ལགས་སོ། ལྷན་རྒྱས་ཚང་མ་ལ་ནི་བསྐྱར་དུ་མཇལ་བ་དེ་ལ་ཨ་ནི་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད་ར། ཨ་ནི་རྣམ་པ་ཚོ་ད་དེའི་དཀྱིལ་མ་དེ་ལ་ད་ཏིས་ཅིག་རྒྱུན་རིང་པོ་འདྲ་བོ་ཅིག་ཆགས་སོང་ར། ཟླ་བ་ཕལ་ཆེར་ཟླ་བ་གཅིག་རྫོགས་འདྲ་བོ་ཅིག་ད། ད་དྲ་རྒྱ་ཐོག་ལ་མ་ཐོན་ནས་འདུག་ཨ་འདྲ་འདྲ་བོ་ཅིག་ཆགས་སོང་ད། ཨ་ནི་ད་འདི་དཀྱིལ་མ་ལ་དོ་ང་རང་གི་ལས་ཀ་དང་དེ་འདྲས་ཀྱི་དོ་ད་ཏིས་ཅིག་ཡ་མ་ཁ་ལོ་ད། བྲེལ་བ་འཚུབ་འཚུབ་འདྲ་བོ་ཅིག་ཆགས་སོང་ར། འདི་ག་ནས་ཏིས་ཅིག་ཨ་འདྲ་འདྲ་བོ་ཅིག་ནས་བཟོས་རག་མ་སོང་ར། འདི་གི་ནས་རྣམ་པ་ཚོ་གི་མདུན་ལ་ཡང་འདུག་སེ་བསྐྱར་དུ་རྒྱུན་རིང་པོ་ཅིག་ལ་སླེབས་དུས་ཙམ་པ་ལ་ཡང་ཏིས་ཅིག་སྐད་ཆ་བཤད་ཡ་ལ་ཅིག་སྔོན་མ་འདྲ་བོ་ད་ཅིག་སོ་སོ་ད་ཅིག་གོམ་ཁ་ལོ་ད་ཀོམ་ཕོར་ཊེ་བལ་ལབ་ཀྱི་ར། ཨ་འདྲ་འདྲ་བོ་མི་འགྱུར་འདྲ་བོ་ཁ་ཏིས་ཅིག་འགག་ཏུ་འགྱུར་འདྲ་བོ་ཆགས་ཡ་ཅིག་ལགས་སོ། ཨ་ནི་ད་དེ་རིང་གི་ངའི་བརྙན་ཐུང་དེ་ག་རེ་ལབ་ཡིན་ན། ཨ་ནི་རྣམ་པ་ཚོ་ཁ་སང་གི་བརྙན་ཐུང་གི་མཐའ་དེ་ལ་དོ་ཏིས་ཅིག་མཐོང་ཡོང་རྒྱུ་རེད་དོ། ག་རེ་ཡིན་མིན་དོ། འདི་གི་ནས་ཨ་ནི་རྣམ་པ་ཚོ་ད་ན་འདྲེར་ངའི་མཉམ་དུ་སླེབས་བསྡད་ཡོད་རེད་དོ། འདི་འདྲ་སོང་ཙང་ཨ་ནི་ཁ་སང་འདྲེར་ཁ་སང་གཟའ་ཉི་མ་ལ་ང་འདྲེར་འདུག་སེ་ལེན་ག་འགྲོ། ཨ་འདྲ་ཕྱིན་ཆོག་གི་བརྙན་ཐུང་ནས་ད་འདྲེར་དེ་འདི་བར་དུ་ག་འདྲ་སླེབས་ཡོད་མེད་ད་འདི་ལ་གནས་སྟངས་འདྲ་བོ་དེ་ཆུ་ཚིག་འགའ་རེ་ངས་རྣམ་པ་ཚོ་ལ་འདུག་སེ་བསྟན་བཞག་ཡོད་ར། ཨ་ནི་རྣམ་པ་ཚོ་དེ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་འདི་དཀྱིལ་མ་ལ་བརྙན་ཐུང་ཏིས་ཅིག་ད་ཡག་པོ་འདྲ་བོ་ད་སླེབས་ཡོད་དོ། དེ་རྗེས་ལ་ད་ཡག་པོ་ལ་ད་ཁ་ལོ་ད་དུས་རྒྱུན་ད་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་ད་འདུག་སེ་ནས་ད་ཕལ་ཆེར་ཕལ་ཆེར་འདྲ་བོ་བརྙན་ཐུང་སླེབས་བསྡད་ཡོད་རེད། འདི་གི་ནས་རྣམ་པ་ཚོ་མུ་མཐུད་ནས་ཨ་ནི་ང་ཚོ་གི་བརྙན་ཐུང་ལ་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་ཁ་ཐུག་ད་འདུག་སེ་འགྲོ་ཡ་ཡིན་ར། ཁ་སང་གི་ཨ་ནི་འདྲེར་ལེན་ག་འགྲོ་འགྱུར་དང་དེ་ནས་ཅི་ནས་དོ་ཨ་ནི་འདུག་སེ་འགོ་བཙུགས། ཨ་ནི་བརྙན་ཐུང་འདུག་སེ་ནས་ད་ཁ་ལོ་ད་འགོ་བཙུགས་ཡ་ཡིན་ར། ལགས་སོ། ད་སྐད་ཆ་མང་པོ་དཔེ་ཆགས། ལགས་སོ། ཨ་ནི་ཁ་ཐུག་ང་ཚོ་བརྙན་ཐུང་ནང་འགྲོ་རྒྱག་བའི་བའི། དེ་རིང་བརྙན་ཐུང་ནང་སླེབས་དགོས་དེ་ག་རེ་ཡིན་ལབ་ཡིན་ན། ཨ་ནི་ངའི་འདྲེར་སླེབས་བསྡད་ཡོད་རེད། འདི་གི་ནང་འདྲེར་ད་འདུག་སེ་དེ་རིང་ལེན་ག་སླེབས་ཡོད་ར། ཨ་ནི་དེ་དང་མཉམ་དུ་ཨ་ནི་ངས་ད་འདུག་སེ་ནས་དེ་འདྲ་དེ་གི་ནི་ནང་ལོགས་ལ་ད་དེ་ན་རྒྱུན་རིང་པོ་ཅིག་ལ་ནང་ལོགས་སྐོར་ར་རྒྱག་ཡ་ཅིག་རག་སོང་ད། འོ་འདི་གི་དོ་ཨ་ནི་རྣམ་པ་ཚོ་ལ་ངས་ཏིས་ཅིག་སྟོན་དགོས་བསམ་སོང་ར། ཨ་ནི་དེ་ན་འདི་བ་འདྲེར་དེ་ན་དང་པོ་དེ་ས་ལ་རུམ་བྱས་དེ་ས་ད། ཨོ་དེ་ད་ང་དེ་ཞོགས་ཀས་ཞོགས་ཀས་མོག་མོག་ཟ་བསྡད་ཡོད་དོ། ཞོགས་ཀས་ལ་ད་དེ་ན་ཆུ་ཚོད་10་པ་འགྲོ་རེད་ཤག་དོ། མོག་མོག་ཟ་ཡིན་དེ་དེ་ལ་མོག་མོག་ཞིམ་མདོག་ཁ་པོ་འདུག་དོ་དེ། མོག་མོག་བྱས་ཨ་ནི་སུབ། ཨ་ནི་དེ་ད་ག་རང་གེ་ཊི་ནང་ལོགས་སུ་འཛུལ་བ་དེ་ར་ད་ག་རང་ལ་འདུག་དོ། བློ་བཟང་། ཨ་ནི་འདི་ག་ཅིག་ག་རེ་ཟ། བྷ་སི་སར་བི་སི་འདི་ག་ཅིག་ཨོ་པོ་ཟིཊ་ལ་འདུག་དོ། ལགས་སོ། ཨ་ནི་ད་མོག་མོག་ཟ་ཚར་ཡིན་ར། དེ་སྟོང་པ་སྟོང་རྐྱང་ཟོས་ཚར་ཡིན། ཨ་ནི་སུབ་དེ་གང་ཚ་གཏོང་ཡིན་པ། ཨ་ནི་མོག་མོག་དཔེ་ཞིམ་པོ་བྱུང་སོང་། དངོས་གནས་ཁོ་རང་ཅིག་ཁ་ལོ། མོག་མོག་ཆེན་པོ་ཡག་པོ་འདུག་ར། ཨ་ནི་མོག་མོག་ནང་ལ་ཁུ་བ་དེ་ཚོ་ནི་དཔེ་ཡག་པོ་འདུག་ར། ཨ་ནི་མོག་མོག་ནང་ལ་ཚྭ་དང་དེ་ཚོ་གི་བྲོ་བ་དེ་ཚོ་ནི་ཏག་ཏག་འདུག་ཤག་ཨ་ནི་སུབ་དཔེ་ཡག་པོ་འདུག་ཨ་ནི་དམིགས་བསལ་གྱི་འདི་ལ་ཅིག་ག་རེ་མཐོང་སོང་ལབ་ན་དོ། མོག་མོག་ནང་ཤ་ཞིག་དང་ཤ་ཡ་ཡི་ཞིབ་ཤ་ཡག་པོ་འདུག་དོ། ཨ་ནི་ཁ་ཤས་ང་ཚོ་མོག་མོག་ཟ་ཡ་ཅིག་རེད། མོག་མོག་ནང་ལ་ཤ་རྒྱུས་པ་འདྲ་བོ་ཐོན་ཡོང་གི་ར། ཨ་ནི་མོག་མོག་གི་ཁམས་པུ་ར་བརླག་འགྲོ་གི་འདུག་བྲོ་བ། འོན་ཏེ། སོ་རི། འོན་ཏེ་མི་འདུག་མོག་མོག་ཤ་སུ་ཡ་ཡི་དམིགས་བསལ་གྱི་འདུག་མོག་མོག་ཤ་དང་ཞིབ་ཤ་ཡ་ཡག་པོ་བཟོས་ཤག་ར། ཨ་ནི་མོག་མོག་ནང་སུབ་བྱས། མོག་མོག་ཆེ་ཆུང་བྱས། སུབ་ཚང་མ་དཔེ་ཡག་པོ་འདུག་ལབ་ཡིན་དོ། ཨ་ནི་རྣམ་པ་ཚོ་རྗེས་ལ་འདི་གི་ནི་འདི་བ་ལན་མོག་མོག་ཟ་ཡ་འདོད་པ་ཡོད་ན། ཨ་ནི་འདི་ལ་ཕེབས་རོགས་གནང་ཞུ་ཡ་ཡིན། བློ་བཟང་བྷ་སི་སར་བི་སི་གི་ཨོ་པོ་ཟིཊ་ཁོ་རང་ལ་འདུག་ལགས་སོ། ད་ང་ཏིས་ཐོན་འདུག་ཆོག་ར། ད་ཏིས་ལས་ཀ་རོགས་ཏིས་ཡོད་ད་ན། ལགས་སོ། ད་དེ་རིང་ད་ན་དགུན་ཁ་ར་འདི་ཡིན་ཟེར། ད་ན་འདི་གི་ནི་གང་ཟག་ཚོང་ཁང་གང་ཟག་ད་ན་བན་འགྲོ་རེད་ཤག་ད། ཆུ་ཚོད་ད་10་དང་སྐར་མ་10་འགྲོ་རེད་འདི་ར། ད་འདོ་བི་བན་འགྲོ་རེད་ཤག་ད། འདི་འགྲོ་རེད་ཤག་ད། གང་ཟག་བན་རེད་ཤག་རེད་ཤག་ད་ན། ད་ནི་རྒྱུན་རིང་པོ་ཅིག་ལ་དོ། དེ་གི་ནི་འདུག་སྐོར་ར་བྱས་རག་སོང་ཡ། ངོ་མ་ངོ་མ་ད་ངའི་རོགས་པ་ཡོད་དུས་ཙམ་པ་དོ། འགྲོ་གི་ཡོད་དོ་བ་ལ། ད་ད་རྒྱུན་རིང་པོ་འགྲོ་འགྲོ་སོང་། དེ་གི་ནི་མ་ལེན་དོ། ཨ་ནི་ཅིག་དེ་གི་ནི་ནང་ལོགས་ལ་ག་རེ་ཞིག་ལབ་ན། ཁང་པ་མང་དྲགས་ཤག་ར། ཨ་ནི་ཏིས་ཅིག་ཨ་འདྲ་འགྲོ་རེད་དོ། ཏིས་ལམ་ཁ་དུ་ཏིས་ཅིག་ཁུ་སིམ་པོ་ཧོ་འགྲོ་ཅིག་དོ། ཁང་པ་དང་དེ་ཚོ་ད་དོ་གཅིག་གཅིག་སྙིང་རྗེ་ནས་རྒྱ་ཞིག་དེ་ལ་དོ། ཨ་འདྲ་འགྲོ་རེད་ཤག་རྣམ་པ་ཚོ་དོ། ངས་དེ་རིང་རུམ་ཞིག་སྟོན་དགོས་ར། དེ་གི་ནི་ལ་འདི་རུམ་དེ་ང་རུམ་གཙང་མ་ཞིག་ཡག་པོ་ཐོབ་སོང་། དེ་ལ་སོ་ཀེ་ཕི་དོ། དེ་ནི་མ་ནང་ལོགས་ཁ་ཐུག་འགྲོ་ར། ཨ་ནི་ང་རུམ་ཞིག་སྟོན་དགོས་ར་རྣམ་པ་ཚོ་དོ། དེ་ལ་སོ་ཀེ་ཕི་དེ་དོ། ལ་སོ་ཀེ་ཕི་བྱས། ཨ་ནི་དེ་ནི་མ་ཁ་ཐུག་མ་འོག་ལ། ལ་སི་ལ་འདུག་ད། ཨ་ནི་རྣམ་པ་ཚོ་ཏིང་ངེ་ཏིང་ངེ་བྱེད་གོ། རུམ་ཚོ་ན་དཔེ་ག་ལ་འོར་རེད། གཙང་མ་བྱས་ར། ཨ་ནི་རུམ་ཆུང་ཆུང་བྱས། གཙང་མ་བྱས། ཨ་ནི་ཅིག་རུམ་ནང་ལོགས་ཆ་རྐྱེན་ཚང་དགོས་ཡ་བྱས་ར། གང་ཚ་ཚང་ཆོག་བྱས་ར། ཨ་ནི་གོང་དུ་ཚོ་ཡིན་ན་ར། ཨ་ནི་ཏག་ཏག་བྱས་ར། ཨ་ནི་དཔེ་ཡག་པོ་འདུག་ར། མ་སྔོན་མ་དུ་བ་ང་ལྡེ་ར་ལྡུན་དུ་བ་ག་དུས་སླེབས་ན་ར་ཨ་ནི་ཀ་ནི་མན་ཌོ་ནི་ཅང་འགྲིག་གི་ཡོད། ག་ཅི་ན་འདི་གི་ནི་ན་རུམ་ཡག་པོ་རག་གི་མི་འདུག་ལབ་ད། རུམ་གཙང་མ་དང་དེ་འདྲ་ཡག་པོ་ཅི་ཡང་མི་འདུག་ལབ་ད། འོ་འདི་ནམ་རྒྱུན་སླེབས་མེད་དོ། ཨ་ནི་དང་པོ་ཌི་ཨར་སླེབས་ར། ཨ་ནི་འདི་གི་ཨ་ནི་ཌི་ཨར་ག་ཅི་རུམ་ད་ག་རང་ལེན་ཤག་ར། དེ་མོ་ག་ཅི་གྲོགས་མོ་ཡོད་ར། དེ་གི་ཆུ་གི་གི་རུམ་དེ་ལ་ལེན་ཤག་ཨ་ནི་རུམ་གཙང་མ་རུམ་ཆུང་ཆུང་རུམ་ཡག་པོ་གོང་ཁེ་བོ། རུམ་དཔེ་ཡག་པོ་འདུག་ར། ངས་རྣམ་པ་ཚོ་དེ་ན་སྟོན་དགོས་ར། སོ་ཀེ་ཕིན་མ་ཁབ་ཏུ་འགྲོ་ར། ཨེ་ས་འདི་ལཱས་ལ་རེད་ད་ད་དེ། དེ་སྒེའུ་ཁུང་ག་ལ་དམར་པོ་བཏང་རྒྱུ་དེ་ད། འོ་འདི་རེད་དེ་ད། དེ་ལ་རེད་རུམ་ད་དེ། དེ་དེ་ཐོག་ས་གཉིས་འགྲོ་ཨེ་ས་ད་དེ། དེ་ད་ཨ་མ། མ་དེ་དེ་ལ་རེད་རུམ་རུམ་ཨེ་ས། འདི་ནང་དུ་འཛུལ་ར། ཨ་ནི་རྣམ་པ་ཚོ་གལ་སྲིད་ཀོན་ཊེག་འདྲ་བོ་ཡོད་ན་ར། ཨ་ནི་ཁོང་ཚོ་ཀོན་ཊེག་ནམ་བར་དེ་འདུག་ད། འདི་རེད་ཤག་ཨ་ནི་ང་ཚོ་རུམ་དེ་གང་ལ་རེད། རུམ་ནམ་བར་101། དེ་ཁང་པ་དུ་གཙང་མ་བྱས་ར། ཨ་ནི་དཔེ་ཡག་པོ་འདུག་ད། ཨོ་ཁེ། དེ་བྱས། འདི་ཕརསྟ་ཕ་ལོར་བྱས། ཨ་ནི་སེ་ཀེན་ཕ་ལོར་དེ་ནས་ཡར་འདུག་ད། ལ་རུམ་103། 102་བྱས་ད། ང་ཚོ་རུམ་དེར་དེ་101། འདི་ལ་ཤེལ་སྒོ་ཅིག་དང་དེ་རེད་ཅིག་ད། ལགས་སོ་དེ། རུམ་དེ་འདྲ་རེད་དེ། རུམ་ཆུང་ཆུང་བྱས་ར། རུམ་ནང་དུ་འཛུལ་བ་དང་དེ་ལ་ག་རེ། དེ་ཉལ་ཁྲི་གཉིས་འདུག་ར། ཨ་ནི། དེ་བྱས་ཉལ་ཁྲི་གཉིས་བྱས། ཨ་ནི་ཅ་དར་དང་དེ་ཚོ་སྔས་མགོ་དང་དེ་ཚོ་ཡ་ཡི་གཙང་མ་དེ་དང་དངོས་གནས་ཁོ་རང་། ཨ་ནི་ཉལ་ཆས་དེ་ཚོ་དང་ཁ་ཤས་ཉལ་ཆས་དེ་ཚོ་དང་། དེ་ཉལ་ཆས་ཀྲབ་ཀྲབ་བྱས་ར། ཨ་ནི་ཉལ་ཆས་དེ་གཙང་མ་དཔེ་འདུག་ར། ཨ་ནི་སྔས་མགོ་བ་ཅིག་ཤུགས་དང་དེ་ཚང་མ་གཙང་མ་དཔེ་བྱས་ར། དེ་རྒྱབ་བརྙན་བསྡད་ན་ར། བསྡད་ས་དེ་ལ་ཕོམ་རོ་ཡིན་རྒྱུ་བྱས། ཨ་ནི་རོ་འདུག་དེ་ལ་ཉལ་ཁྲི་གཉིས། ཨ་ནི་འདི་ནི་དུས་ལྟ་ན་ར་དེ་ནང་ལོགས་འཛུལ་ཡ་སྒོ་བྱས་ར། དེ་ལ་ཀ་པོ་འགྲོ་ཅིག་འདུག་ར། དེ་དེའི་ནང་ལོགས་ལ་ད་ནི་ཉལ་ཆས་ཀྲབ་ཀྲབ་ན་དོ། ནི་ཉལ་ཆས་མཐུག་པོ་བེ་དེ་ན་འདུག་ད་ལོ་དེ། ད། འདི་ལ་ད་ཉལ་ཆས་ཀྲབ་ཀྲབ་ཅིག་བཞག་ཤག་ད་དེ། འདི་བྱས་ཨ་ནི་འདི་ལ་ཊི་ཝི་བྱས། ཨ་ནི་འདི་ལ་ཆུ་ཚ་བོ་བཟོ་ཡ་གི་བོ་ལར་ད་དེ་བྱས་ཀབ་གཉིས་བྱས། ཨ་ནི་འདི་གི་ལ་བཱཐ་རུམ། ཨ་འདི་རོ་ཅིག་འདུག་བཱཐ་རུམ་ཆེ་ཆུང་ཏག་ཏག་རེད་ཤག་ར། མཉམ་དུ་གི་ཟར་བི་འདུག་ར། དགུན་ཁ་དབྱར་ཁ་དགུན་ཁ་གོ་བ་དེ་ག་དུས་བསྡད་ན་ར། ཨ་ནི་གསང་སྤྱོད་དེ་ཚོ་ཡིན་ན་དཔེ་གཙང་མ་གཙང་རྐྱང་རེད་ཤག་ད་དཔེ་ཡག་པོ་འདུག་ཨ་ནི་འདི། དེ་ལ་གདོང་པ་བཀྲུས་ས་བྱས། ཆུ་ཚ་བོ་གྲང་མོ་གཉིས་ཀ་ཡོད་པ་བྱས། ཨ་ནི་དེ་ནས་གལ་སྲིད་ཕྱི་ལོགས་ལ་མར་ཐོན་ཡིན་ན་ར། དེ་ནས་མར་འདུག་སེ་དེ་ཐོན་འདུག་ལ། དེ་ལ་ཕྱི་ལོགས་ལ་བ་རན་ཌ་ཆུང་ཆུང་ཅིག་འདུག་ང་ཚོ་ད། ཝའོ་དེ། ཕྱི་ལོགས་ལ་བ་རན་ཌ་འདི་འདྲ་བོ་ཅིག་འདུག་དེ་ལ། དེ་ནས་མར་འདུག་སེ་ལྟ་ན་ར། དེ་དེ་གང་གང་ལ་ཡོད་དེ་ནས་མར། ལ་སོ་ཀེ་ཧྥེ་ནི་ནང་ལོགས་ཁོབ་ཏུ་འཛུལ་ལེ་རེད་དོ། ཨ་འདྲེ་དོ་རྗེས་ལ་རྣམ་པ་ཚོ་ལ་ད་དེ་རིང་བི་གི་ནིང་ག་ཅིག་རུམ་དེ་ཊུར་ཅིག་ཁྲིད་ཡིན་པ། ག་དེ་ན་ང་རུམ་ནང་འགྲོ་མཐོང་སོང་། ཨ་ནི་གོང་ཁེ་བོ་བྱས་ར། ཨ་ནི་གོང་ཁེ་བོ་བྱས། ཨ་ནི་འདི་ག་ནི་རུམ་གཙང་མ་བྱས། ཨ་ནི་ཕེ་སི་ལི་ཊི་ཚང་མ་ལ་འཛོམས་འཇོག་བྱས་ར། ཨ་ནི་དཔེ་གཙང་མ་ཡག་པོ་མཐོང་སོང་། གཞན་པ་འདི་སྔོན་ལ་མི་ཚོ་གི་རོགས་པ་དེ་འདྲ་གི་བདེ་འཇོག་དེ་འདྲ་རུམ་ག་ཅིག་པར་འདྲ་བོ་དང་འདི་འདྲ་མཐོང་སོང་། ཅིག་རྩིག་པ་གོ་བདེ་འཇོག་འདྲ་བོ་དང་། ཨ་ནི་ཁ་ཤས་ལ་སྔས་མགོ་ཚང་མ་ཚོགས་ཚོགས་འདྲ་ཏུ་ལུམ་འདྲ་བོ་དང་ཨ་འདྲ་འདྲ་བོ་མཐོང་སོང་། ཡིན་ན་འདི་རུམ་དེ་དེ་འདྲ་མ་རེད་ཤག་ཡ་ཡི་གཙང་མ་བྱས་ར། ཨ་ནི་དཔེ་ཡག་པོ་འདུག་ར། ཨ་ནི་འདི་གི་ནི་གལ་སྲིད་རྣམ་པ་ཚོ་ཨ་ནི་གལ་སྲིད་འདི་གི་ནིང་ལ་རུམ་དེ་འདྲ་དགོས་ཀྱི་ཡོད་ན་ར། ཁོ་རང་ཚོའི་འོག་ལ་ཀོན་ཊེག་ནམ་བར་སྤྲད་དང་ད་གིན་ངས་སྟོན་སོང་། འོང་ད་ག་རང་ངས་འདི་འོག་ལ་འདུག་སེ་བཞག་བཞག་གོ། ཨ་ནི་རྣམ་པ་ཚོ་འདི་ག་ལ་ཀོན་ཊེག་བྱེད་རོགས་བྱེད། འབྲེལ་བ་བྱེད་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་ཏིང་ཏིང་བྱེད་གོ། ལགས་སོ། ད་འདིར་ང་ཐོན་འགྲོ་གི་ཡོད། ང་ཚོ་རུམ་དེ་བདག་སྟེ། རུམ་བདག་པོ་མི་འདུག་ཡ་དེ་འདྲ་དོ། ཨ་ནི་ད་འདིར་ང་ཐོན་རན་སོང་། ཨ་ནི་ད་ཆུ་གི་ལ་པེ་ཤ་དེ་སྤྲད་འདི་བྱས་ཡིན་པ། དེ་འདིར་སྐད་ཆ་བཤད་དེ། དེ་ད་ཅ་ལག་ཁེ། ལགས་སོ། ད་འདིར་ང་ཐོན་འགྲོ་ཡིན་པ། ད་ནི་ཅ་ལག་འགྲོ་ཉོས་བསྡད་དེ་དོ། ང་ག་རེ་ཉོས་ཡིན་ལབ་ན་ར། དེ། དེ་རིང་ཁ་སང་གཞས་མང་པོ་གླེང་བ་ར་དེ་བགོ་བཤའ་བྲལ་ལ་ནི་ནི། འདི་ག་རེ། འདི་རེད། འུ་དོ་ཤོར་ཀཊ། འུ་དོ་ཤོར་ཀཊ། དེ་རང་འདི་ཕིང་འདྲ་བ་དེ་ནི་ཉོ་བ་ལེན་པ་དེ་ལ། དེ་འོ་ངའི་ཨ་ཅག་ཚོང་ཁང་ནང་ལ། ད་འདིར་ང་གཉིས་ད་འདི་ཉོས་ཡིན་པ་ཕིང་། དེ། ཨ་ལས་རྩམ་པ། ཨ་ལས་ང་རྩམ་པ་ད་གིན་གཅིག་ཉོས་ཡིན་པ། སོ་རྩམ་པ། ནས་རྩམ་པ། འདི་ག་རེ་ག་ཅི་རེད། དེ་སོ་ཡི་རེད་ར། སོ། ནས་སོ། ཨ་ལས་ལས། ཨ་ལས་ལས་ལས། དེ་མི་སི་ཅ་ན་མ་ཀེ། ག་རེ་སོ་བ། ག་རེ་ཟེར་རེད། གྲོ་མ་ཨ་ལེ་ལེ་ལེ། དེ་ཅ་ན་རྩམ་པ་རེད། ཨ་ལེ་འདི། དེ་ལ་ཏ་འབྲུ་ཡ། ཨ་ལེ་ལེ་ལེ་ཨོ། ང་ཚོ་སོ་སོ་རེད་ཁོ་ར། གན་འདི་རྩམ་པ་ཞིམ་པོ་འདུག་གས་དེ། དེ་མ་ཀེན་མ་ཀེན། ཨ་ལེ་ལེ་མ་ཀེན་རྩམ་པ། མ་ཀེན་རྩམ་པ་ནང་དུ་ཁ་ལ་སྦྱར་གི་འདུག་ཡ། ཨ་ནི། དེར་ང་གཉིས་དེ་ཕིང་ཉོས་ཡིན་པ། ཕིང་ནག་པོ་དེ་བྱས་ར། ཨ་ནི། ཨ་ཅག་འདི་ལ་ག་ཚོད་རེད། སྣུམ་འདི་ལ་ད་དེ་ཆེ་དྲགས་མ་རེད་འདྲེ་ར། འོ་འདི་ཆུང་ཆུང་གླིང་འདི་གཅིག་ཉུང་བས་འདྲེ། གཅིག་ཉོས་ར་རྗེས་ལ་འདི་ཆེ། འདི་རེད། དེ་ད་འདྲེར་ང་གཉིས་སབ་ཇི་ཉོས་ཏེ་ཡོད་དེ། སབ་ཇི་ཕི་རེཤ་ཕི་རེཤ་ཅིག་ཞིམ་མདོག་ཧོ་རུ་འདུག་ར། ཡང་འགྲམ་ལ་སླེབས་ན་ར་ཡང་ཉོས་ཉོས་མི་འགྱུར་རོ་ཞིག་འདུག་དེ། དེ་འདྲེར་ཧེལ་མེཊ་ཉོས་འདུག་དེ། སྒོར་མོ་1100ལ་ཟེར་ར་སྒོར་མོ་890ཅིག་གོང་བཅག་འོ་ན་འདྲེར་ཡོད་ར། འདི། འདི། ཕུ་རུ་ཊི་ཞིག་ཉོ་ལོ་ཕ་གི་མཆོད་པར་ཕུལ་ཡོ། དེ་ད་ཌེ་གན་ཕུ་རུ་ཊི་གཅིག་ཉོས་པ་འདྲེར་ང་གཉིས་ད། ཌེ་གན་ཕུ་རུ་ཊི་ལ་སྒོར་མོ་ཨ་ཙི་ཞིག་ལ་གཅིག་ལ་ཡ་120ཞིག་ཡ། ང་ཚོ་གཞིས་ཆགས་ལ་གཅིག་ལ་སྒོར་མོ་50ཡིན་པ་ཡ། ཨོ། གཉིས་སུ་ར་ཡར་དོ་ཡ་ཞིག་ཡ་120ཞིག་ཞིག་ན་ཨོ་མའི་གོཌ། གས་མ་ད་མཆོད་པ་ཕུལ་ཡོད་ར་ཡ། དེ་ན་བླུགས་ད་དེ། མཆོད་པ་ཕུལ་ཡིན་ན་དེ་ཡ་ཌེ་གན་ཕུ་རུ་ཊི་དང་དམ་སི་དང་། ཨེ་པལ། ཨེ་པལ་ཊི། ཨེ་པལ་कैसे है? एप्पल 180 रुपए किलो है, 300 रुपए। और पानी वाला कौन सा है, दिखाना। पानी? अंदर पानी वाला। जूसी। हाँ। जो आप तीनों में से कहेंगे, तीनों जूस वाले। शॉप्स में कोई नहीं है। पक्का? 100% काट के खिलाऊंगा, उसके बाद लेना। ང་ཚོ་གཞིས་ཆགས་ལ་ཡང་ཨེ་པལ་ཡག་པོ་རང་མེད་ཧ་ཡ་པར་པ། ཨོ་ཆུ་ཡག་པོ་མེད་ཡ། འདི་ལ་ཆུ་ཡག་པོ་ཡོད་ལ་སོ་ད་ལྟ་འོ་ད། ཨོ་ད་དེ། དེར་ད་ད། སེ་ཊིང་ཡོད་ཀར་དེ་ཤང་གེ། ད་དེར་གི་ཡ་ཁོ་ལི་ཊི་ལ་གོ་ཡ། ཟ་ཁང་རྫིག་པོ་ཞིག་འདུག་ཡ། བར་དང་ཚང་མ་ཡོད་རྒྱུ་ཞིག་འདུག་དེ་བང་ལ། འདི་ནང་འཛུལ། དེར་ཡ་ཁ་ལག་ཟ་ས་རྟག་པ་དེ་ག་རང་རེད་ལ་ཟ་དེར། ཝའོ་རེད། དེ་ཁོ་ལི་ཊི་ཕ་དེ་རེད་རེད། འདི་ལ་རེད་དེ། འོ་དེ་ལ། དེར་རྟག་པ་འོ་དེ་ལ་རེད་ལ། པུ་ཤི་ད་བེ་རུ་སི་དོ། འདི་ལ་རེད་ཤག་ཟ་ས་གཏོང་ས་བསྡད་ས་འདི་རོ་ཞིག་འདུག་ད་ཨ་ལན་འཇོག་པོ་ར་ཁུ་སྐྱོ་དེར་བསྡད་ཤག་ཡ་ཡ། དཀའ་ལས་ཁ་སི་སྦག་སྦག་བཏང་མཁན་ང་ཡིན་པ་འགྲོ། ད་ང་ཡ་ཅོ་མིན་ང་རྒྱ་གར་དུ་འཛུལ་ཡ་ཅོ་མིན་ཞིམ་མདོག་ཁ་པོ་བཟོས་ཡ། ཅོ་མིན་ཅིག་ང་ཡ་ར་ཨན་ཌེར་ཅི་ཀིན་བི་རི་ཡ་ནི་ཅི་ཀིན་མ་ར། མ་ཊན། མ་ཊན་བི་རི་ཡ་ནི་ཞིམ་མདོག་ཁ་པོ་འདུག་ད། འབྲས་བླུགས་ཏེ་ཤི། འབྲས་ར་མ་ཊན་འདི་ར་གོ་ཡོད་མ་རེད། གོ་མེད་ལ་ནི་ཟས་ཟ་བར་ད་ཡང་། མ་ཏི་འོ་ས་མི་ཟེར། གོ་མ་ར་ལ་ཆུ་དེ། ཨ་འདི་ས་ལ་ཞིམ་མདོག་ཁ་པོ་དང་། ཨ་འདི་བ་རའི་ཏར་ཤི། ཨ་ནི་ཞིམ་པོ་ཞིམ་པོ་ཟས་རེད། ད་ང་གདོང་པ་སྟོན་འོ་ར། ཞིམ་པོ་ཞིམ་པོ་ཟས་རེད། ཀེམ་ར་མེན། ཀེམ་ར་མེན་མ་ཏི་ན་ག་འདྲས་ཟས། སའིཌ་ལ་ཇུས་ཡོད་ད་ཇུས། སྨྱོན་པ་རེད། ད་ང་ཚོ་ཁ་ལག་ཟ་ཚར་ཡིན་ཏེ། དེ་ལ་ཡ་ཁ་རེ་མ་ཊན་བི་རི་ཡ་ནི་ཡ་ཌེར་ང་ཟ་འོང་དེ་ཞིམ་པོ་འདུག་ཡ། ཨ་ནི་ཅོ་མིན་དེ་ཞེ་དྲག་ཞིམ་པོ་བྱུང་མ་སོང་ཟ་མེད། ད་ཆག་ལྷག་ཡོད་ད། ཨུ་ཚུགས་རྒྱབ་ནས་ཟ་ཡིན་ང་། ཌེར། ཡིན་ན་ཚང་མ་ཚང་ཟ་ཡ་འདུག་ལོ་ཡ། ཟ་ཡིན་བཙོང་དེ་ཡོད་ཞིམ་པོ་བྱུང་སོང་། གང་ཅི་མ་ཅི་བཙོང་དེ་གང་གང་དེ་ཉུང་ཟེར་ད། འདི་རེད། ཧེ་ལོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ཌེར་ང་གཉིས་འདུག་སེ་ནས་རུམ་ན་སླེབས་ཚར་ཡིན་ར། ཨ་ནི་རུམ་ན་སླེབས། ཨ་ནི་ད་ལྟ་ཌེར་གྱི་ད་གིན་ནི་ངས་སྟོན་ངོ་སྤྲོད་ཟེར་ར། ཌེར་སླེབས་པ་དང་ལས་ཀ་ག་རེ་ག་རེ་བྱེད་ཡས་མི་འདུག་དོ། ཨ་ནི་ད་དེ་ཚོ་སྟོན་ཡ་རག་མ་སོང་། ག་ཅི་ལབ་ན་ཏིས་ཡ་མ་བི་ཟི་འདྲ་བོ་ཆགས་འདྲ་བོ་བྱས་ཅི་ནས་བི་ཌིའོ་ན་ཐེ་ཐུབ་མ་སོང་དོ། ཨ་ནི་ད་ད་ལྟ་ཌེར་གྱི་ད་འདུག་སེ་ནས་ནང་ག་ཅིག་ཁ་ལག་བཟོས་ཤག་ཁ་ལག་ཞིམ་པོ་དཔེ་བཟོས་ཤག་ར། ཨ་ནི་རྣམ་པ་ཚོ་ལ་ཁ་ལག་འདུག་སེ་ནས་སྟོན་དགོས་ར། ཨ་ནི་ཁ་ལག་ཟ་གི་ཟ་གི་འབྲེལ་ང་གཉིས་ཁ་ཅིག་འདི་ཤག་འདི་བི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས་ར། རྣམ་པ་ཚོ་ནི་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡས་ཡིན། ད་དེ་ནི་མ་བརྙན་ཐུང་ད་བྲོ་བ་ཆེན་པོ་དེ་ན་ལིག་རེད་ཞུ་ཡས་ཡིན། འདི་འདི་ངའི་འབྲེལ་དེ་ད། འབྲེལ་དེ་ཁ་ལག་ག་རེ་ཟོས་ཤིག་དེ། ཝ། ཞིམ་པོ་དཔེ་ཆ་ཞིག་གི། ཤ་མར་ད་བེང་གན་ག་ཇི་བི་རི་ནི། བེང་གན་གྱི་བི་རི་ནི་ད་ང་ཚོ་བི་རི་ནི་ལ་ཡར་ད་ཉན་དུ་དེ་ཁི་ཅི་རི་ཊའིབ་འདྲ་བོ་ར། ཨ་ནི་མཉམ་དུ་ལ་ཨ་ནི་ཨོ་ཀེ། ས་ལར་དེ་རིང་ལ་ཉོས་ར་འདྲེ། ཀ་ཅ་ས་དེ་རེད། ཨ་ནི་འབྲེལ་ག་ཅི། འབྲེལ་ག་ཅི་ཕེ་ཝ་རི་ཊི་དེ་དེ། ལོ་4་རྗེས་ཟེར་ར། རེད། གཞིས་ཆགས་མེད་ཨ་དེ། གཞིས་ཆགས་ཡོད་མ་རེད་དེ། གཞིས་ཆགས་ལ་ཡ་ཡ་ཤེས་རབ་ཟེར་ཡོད་མ་རེད་ར། ཨ་ནི་ད་ལྟ་བར་མཐོང་མ་སོང་ར། ཨ་ནི་གཞིས་ཆགས་ཚོ་ཨ་ནི་འདི་མངགས་ན་ཡག་པོ་འདུག་ཡ། དངོས་གནས་བ་ར་ཡོད་ཞིམ་པོ་རེད་དེ། ཤ་མེད་ཁོ་རང་གི་ཡོད་ཞིམ་པོ་རེད་ད། ཤ་ཡོད་ད་ཡིན་པ་ར། ཨོ་ཁེ། ཨ་ནི་མཉམ་དུ་ལ་ཨེན་ཊར་ཊེན་མེན་ཊི་ག་རེ་བྱེད་འདོད་རེད་དེ། འདིར་པིག་ཅར་ག་རེ། ད་དེ་རེད། དིལ་སེ། དིལ་སེ། དིལ་སེ་རེད། དིལ་སེ་དིལ་སེ། དེ། ཨ་ནི་ད་རུམ་ཊུར་རྗེས་ལ་སྟོན་གོ་ར་འདྲེ། ཨོ་ཁེ། ང་དེ་ལས་ར་ཡོད་སྐྱིད་པོ་བྱུང་། ཁ་ཆེ་འདྲ་ད་གནམ་གཤིས་ཡོད་གྲང་མོ་འདུག་ད་ར། ད་དུང་ལོ་འདི་རུ་ཁྱོད་སུ་བྱིན་ཡ་དེ་ཡོད་དྲོ་ར། ཨ་ནི་ཡོད་གྲང་མོ་ར་ད་ར་ཉིན་ཅི་རྗེས་ཀྱི་ཡ་ཡ་ཏེ་ཡར་ཡོད་ཡག་པོ་བྱེད་ཤ་གྲ་སྒྲིག་ཡ་གྲ་སྒྲིག་དཔེ་ཡག་པོ་བྱེད་དང་མོ་ནི་ར། གནམ་གཤིས་གྲང་མོ་ར་ཉིན་ཅི་ཧི་ཊར་ད་ཚང་མ་བཞག་ས་ད་ཁྱི་འདུག་ད། ཨ་མ་ཨེན་དེ་སེམས་པ་དགའ་བོ་བྱུང་ཞིག་ད་ལྟ་ཧི་ཊར་མེད་ད་ང་འདར་སི་རྒྱག་ས་ར་ཧ་ནི་ད་ང་གཞིས་ཆགས་ལས་ཀྱི་ར་ཡ། འོ་གྲང་མོ་འདུག་ས་ས་ཡ་ནི་ཡ་ནི་འདི་ད་ཨེན་དེ་གྲང་མོ་འདུག་ཡ་འོ་ནི་ར་ཨ་མ་འདི་ར་ཡོད་དགའ་བོ་བྱུང་སོང་། ཡ་ཚ་ག་ནས་ཡ་ནི་རྡོག་པ་མང་པོ་ཆགས་ཡོད་ད་ཡ། ཨོ་ཁེ། ཞེ་དྲག་སྙན་པོ་གནང་གོ་འདྲེ། ལགས་སོ། ད་དེ་རིང་ཌི་ཡར་གྱི་ལག་པ་ནས་ཁ་ལག་ཞིམ་པོ་ཞིག་ཟ་འོ་ར། ད་ཡང་རྒྱུན་རིང་པོ་ཅིག་ལ་རེད་ད་ར། རྒྱུན་རིང་པོ་ཅིག་ལ་ཌི་ཡར་གྱི་ལག་པ་ནས་དོ། ཌི་ཡར་གྱི་ལག་པ་ལག་འཇུ་ཅིག་དོ། ད་དེ་དེ་རིང་གཞི་ནས་ཡང་ད་དུས་ཕྱིན་ནས་ལག་པ་དེ་ལ་ད་ཡང་འདི་བྱེད་འོ་ར། ཡང་བྲོ་བ་མྱོང་དགོས་ར། ད་ཡང་ལག་འཇུ་རང་ཅག་བསྡད་དེ་ཡང་ལག་འཇུ་ཡག་འགྲོ་དེ་ག་རེ་ཞིག་ཅིག་ལྟ་འོ་ར། ཕ་ཆེ་ཕ་ཆེ་ཡང་སྐྱིད་འདུག་ད་ཡ་གྲོགས་པོ་ཤོར་ར་ཡུན་རིང་པོ་ཅིག་ལ་ད་ཁ་ལག་ཅན་འགྲོ་ཟེར་ར་ར་སེམས་པ་སྐྱིད་པོ་རེད་ཤག་ད་ཚོར་བ་ཁ་ཁ་རོ་ཞིག་ལས་ཅག་ནང་ལ་འོ་འདི་གང་ལ་ཡ། ཐ་ལིང་གཅིག་ག་ལ་མཉམ་དུ་ཟེར་ར་ཡ། ང་ཐ་ལི་ཐ་ལི་དེ་གཅིག་རྐང་གཅིག་མ་མེད་ཀྱ་ཐ་ལི་ཁེ་ལས་དྲན་པ་བརྗེད་དོ་ཡ། འོ་འདི་གི་དོ། ཐ་ལིང་གཅིག་གང་ཟེར་ད། ཨོ་ཁེ། ད་ཁ་ལག་ཟ་རྒྱུ་ད་སྟོན་གི་མེད་ར། ནམ་རྒྱུན་ང་སྟོན་ད་ག་དགའ་བོ་མེད་ར། ཨ་ནི་ཁ་ལག་ཟ་ཨ་ནི་ཕལ་ཆེར་ད་དེ་རིང་ད་ཨ་འདྲེ་འགྲོ་རེད་ར་འདྲེ། ཨ་ནི་སང་ཉིན་དང་དེ་ལས་ག་ཅིག་དོ། ཨ་ནི་རྣམ་པ་ཚོ་ལ་མུ་མཐུད་ནས་སྟོན་གི་སྟོན་གི་བྱེད་གོ། ག་ཅི་རེད། ཌི་ཡར་ཁ་ཚི། མོན་གྷོ་འགྲོ་ནས་ཡར་སླེབས་ནས་ཕྱིན་དོ། ཨ་མ་གོ་ཤེས་ཡ་དགའ་བོ་ཆེ་ཞིག་དོ། ང་ཁ་ལག་ཟོས་ཟོས་ཁ་ཆེ་དེ། ཁ་ལག་ཟོས་ཟོས་ཞེ་དྲག་པོ་འདུག་ར། རུ་ན་ཏིས་དེ་ར་མོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།